རྣམ་པ་ཚོ་སྐུ་ཁམས་བཟང་། གཟའ་ཕུར་བུའི་ཉིན་ཨ་རིའི་རླུང་འཕྲིན་གྱི་དྲ་བརྙན་གསར་འགྱུར་ཞུ་མཁན་སི་ན་གཡང་འཛོམས་ཡིན། དེ་རིང་ཕྱི་ཟླ་7པའི་ཚེས་4ནི་ཨ་མི་རི་ཀའི་རང་བཙན་ཉིན་མོ་ཡིན་པ་རེད། དབྱིན་ཇིའི་དབང་སྒྱུར་ནས་ཨ་མི་རི་ཀ་རང་བཙན་ཐོབ་པ་ཁྱབ་བསྒྲགས་བྱས་ཏེ་འདི་ལོ་2013ལོར་ལོ་237འགྲོ་གི་འདུག་རྒྱལ་ཁབ་རང་བཙན་ཉིན་མོར་ཨ་མི་རི་ཀ་བ་ཚོས་སྲོལ་རྒྱུན་གྱི་སྲུང་བརྩི་བྱེད་སྟངས་ནི་ཉིན་མོའི་གུང་ལ་རུ་སྒྲིག་བཏང་བ་དང་གླིང་ག་བཏང་བ། ཕྱི་དྲོ་རོལ་དབྱངས་འདུ་འཛོམས་སུ་འགྲོ་རྒྱུ་དང་མཚན་དུ་ཤོ་སྦག་སྤར་གྱི་ཡོད། སྔ་ལོ་ཤར་མཚོ་ཁའི་གྲོང་ཁྱེར་ནིའུ་ཡོག་ཏུ་རླུང་འཚུབ་རྒྱུགས་ཏེ་རང་དབང་ལྷ་མོའི་འདྲ་སྐུར་སྐུ་མགྲོན་ལྟ་སྐོར་འགྲོ་རྒྱུ་མེད་པ་བཟོས་ནས། དེ་རིང་རང་བཙན་ཉིན་མོར་དྲན་རྟེན་གླིང་ག་བསྐྱར་དུ་སྒོ་ཕྱེ་ཡོད། རྩ་བའི་སྔ་ལོ་རླུང་འཚུབ་ཀྱིས་འདྲ་སྐུར་གཏོར་སྐྱོན་བཏང་མེད་ཀྱང་ཉེ་འཁོར་གླིང་ཕྲན་ལ་གཏོར་བཤིག་སོང་ཡོད་པ་རེད། ཡང་ཨ་མི་རི་ཀའི་རྒྱལ་ས་རྙིང་པ་ཧྥི་ལ་ཌེལ་ཧྥི་ཡ་ནི་རང་བཙན་ཉིན་མོའི་སྐབས་སུ་དུས་ཆེན་འཚོགས་སའི་གྲོང་ཁྱེར་གལ་ཆེན་ཞིག་ཡིན་པས། རང་བཙན་ཉིན་མོའི་རུ་སྒྲིག་དེ་སྐད་གྲགས་ཆེན་པོ་ཡོད་པ་དང་། འདི་ལོའི་རུ་སྒྲིག་སྐབས་སུ་ཧྥི་ལ་ཌེལ་ཧྥི་ཡའི་བོད་རིགས་ཚོགས་པས་འཛམ་གླིང་མཐོ་སྒང་བོད་ཡིན་ཅེས་པའི་བརྗོད་གཞི་དང་འབྲེལ་རུ་སྒྲིག་ནང་མཉམ་ཞུགས་གནང་གི་ཡོད་པ་རེད། བོད་པ་ཨ་མི་རི་ཀ་བ་ཚོས་ཨ་རིའི་རང་བཙན་ཉིན་མོ་སྲུང་བརྩི་ཞུ་སྟངས་ཕྲན་བུ་འདྲ་གི་མེད་པས། ཧྥི་ལ་ཌེལ་ཧྥི་ཡའི་བོད་རིགས་ཚོགས་པའི་ཚོགས་གཙོ་ཚེ་རིང་འགྱུར་མེད་ཀྱིས། ཁོང་ཚོར་ཨ་མི་རི་ཀའི་རང་བཙན་ཉིན་མོར་ཨ་མི་རི་ཀའི་རིག་གཞུང་དང་རང་དབང་ལོངས་སུ་སྤྱོད་རྒྱུའི་གོ་སྐབས་ཐོབ་པར་དགའ་ཚོར་དང་། རང་གི་ཡུལ་ལུང་གི་ངོ་བོ་དང་གཅེས་ནོར་གསོན་པོ་ཉར་རྒྱུ་ཡོད་པར་བཀའ་དྲིན་རྗེས་དྲན་ཞུས་པ་དང་ཆབས་ཅིག་རུ་སྒྲིག་བརྒྱུད་བོད་སྐོར་གོ་རྟོགས་སྤེལ་རྒྱུ་དང་རྩ་དོན་ཁྱབ་བསྒྲགས་བྱེད་ཀྱི་ཡོད་ཅེས་གསུངས་ཀྱི་འདུག་དེ་ནས་རྒྱལ་སྤྱིའི་གསར་འགྱུར་གལ་ཆེ་གཅིག་ལ། གཟའ་ལྷག་པའི་དགོང་མོར་དམངས་གཙོའི་ལམ་ལུགས་ཐོག་ནས་འོས་འདེམས་བྱས་པའི་ཨི་ཇིབ་ཀྱི་སྲིད་འཛིན་མོ་ཧ་མད་མུར་སི་དམག་གི་གྱེན་ལངས་བྱས་ཏེ་ཕུད་ཡོད་པ་རེད། དེར་བརྟེན་ཨི་ཇིབ་ཀྱི་ཁྲིམས་ཁང་གོང་མའི་ཁྲིམས་དཔོན་རྒྱལ་ཁབ་ཀྱི་བར་བརྒལ་དབུ་ཁྲིད་གནང་རྒྱུ་རེད། གཟའ་ཕུར་བུར་ཁྲིམས་དཔོན་ཨ་ཏི་ལི་མན་སུར་ཞུ་མཁན་གྱིས་འགོ་ཁྲིད་ཀྱི་དམ་བཅའ་ཕུལ་རྒྱུ་དང་། དབང་ཆ་གཟིགས་མཁན་ལ་འགྱུར་བ་ཡོང་སྟངས་ནི་འདས་པའི་ཉིན་གྲངས་ཁ་ཤས་རིང་ལ་ཨི་ཇིབ་ཀྱི་རྒྱལ་ས་ཁའི་རོའི་ཐ་རིར་སི་ཀོའེར་ཞེས་པའི་ཐང་ཆེན་དུ་ངོ་རྒོལ་ཉིན་མང་པོར་བྱུང་སྟེ། ངོ་རྒོལ་བྱེད་མཁན་མི་མང་གིས་ཁས་ལེན་དམ་བཅའ་མ་བསྒྲུབས་པར་སྲིད་འཛིན་རྩ་དགོངས་ཞུ་དགོས་ལུགས་ཀྱིས་བཤད་ཡོད་པ་རེད། སྐུ་ཞབས་མོར་སིའི་དམག་སྡེའི་ལྟ་སྲུང་འོག་གནས་བཞིན་པ་དང་། ཨི་ཇིབ་གཞུང་གཉེར་གསར་འགྱུར་གྱིས་སྐུ་ཞབས་མོར་སི་ཡི་ཆབ་སྲིད་ཚོགས་པ་སྟེ་ཁ་ཆེ་སྤུན་ཟླ་ཚོགས་པའི་ཚོགས་མི་300འཇུ་བཟུང་བྱ་རྒྱུའི་བཀའ་རྒྱ་བཏང་ཡོད་པ་རེད། ཡང་རྒྱ་ནག་དམར་ཤོག་ཚོགས་པའི་ཉིན་མོའི་སྐབས་སུ་ཞི་བའི་ངོ་རྒོལ་བྱས་ཏེ་གྲྭ་པ་ཞིག་འཛིན་བཟུང་བྱས་འདུག་ཉེ་ཆར་ཕྱི་ཟླ་7པའི་ཚེས་1ཉིན་ཆབ་མདོ་ས་ཁུལ་ཚ་བ་དཔའ་ཤོད་རྫོང་དུ་རྒྱ་ནག་དམར་ཤོག་ཚོགས་པ་བཙུགས་པའི་དུས་ཆེན་ཐོག་ངོ་རྒོལ་བྱས་ཏེ་འཛིན་བཟུང་འོག་ཚུད་མཁན་གྲྭ་བློ་བཟང་དགེ་འདུན་ལགས་ཀྱི་ནང་དང་དགོན་པར་ས་གནས་ཉེན་རྟོག་པས་སྔོག་བཤེར་བྱས་འདུག་སྔོག་བཤེར་སྐབས་སུ་གོང་ས་མཆོག་གི་སྐུ་པར་ཐོན་པ་སོགས་རྣམས་ཉེན་རྟོག་པས་འཁྱེར་བ་རེད་ཅེས་གནས་ཚུལ་ཡོང་ཁུངས་ཀྱིས་བཤད་ཀྱི་འདུག་ཁོང་ཆོས་ཞུགས་བྱེད་སའི་དྲུང་གསར་དགོན་དུ་ཡང་དགོན་པའི་ལས་སྣེར་སྐད་ཆ་མ་དྲིས་པའི་ཐོག་ནས་ཉེན་རྟོག་པས་སྔོག་བཤེར་བྱས་པ་དང་། དགེ་འདུན་པ་རྣམས་ད་སྐབས་ཆོས་མཚམས་སུ་བཞུགས་བཞིན་ཡོད་ཀྱང་། གཞུང་འཛིན་མི་སྣས་གྲྭ་པ་རྣམས་དགོན་པར་གཏོང་དགོས་ལུགས་ཀྱི་བརྡ་བཏང་གི་ཡོད་པ་རེད། མདོ་སྨད་རེབ་གོང་ཆུ་མ་དགོན་གྱི་དགེ་བསྐོས་ཚེ་བརྟན་རྒྱལ་ལ་འདི་ལོའི་འགོ་སྟོད་དུ་ལོ་2དང་ཕྱེད་ཀའི་ཁྲིམས་ཐག་ཕོག་སྟེ་བཙོན་ཁང་དུ་བཞུགས་རིང་སྨན་ཁང་ལ་ཐེངས་མང་འགྲོ་དགོས་བྱུང་བ་དང་། མཐར་མཆིན་པའི་ན་ཚ་ཕོག་པ་གསལ་པོ་ཤེས་པའི་རྗེས་སུ་དགོན་པར་བཏང་ཡོད་པ་དང་། ད་སྐབས་དོན་དུ་བཟང་བཙོན་དུ་བཞུགས་བཞིན་ཡོད་འདུག་འདི་ལོའི་ཟླ་2པར་རེབ་གོང་ཆུ་མ་དགོན་གྱི་དགེ་བསྐོས་ཚེ་བརྟན་རྒྱལ་དང་དགེ་འདུན་ཆོས་གྲགས་ཟེར་མཁན་གཉིས་ས་གནས་གཞུང་འཛིན་མི་སྣ་ཡིས་འཛིན་བཟུང་བྱས་ཡོད་པ་དང་། རོགས་པ་དེ་མགྱོགས་པོ་གློད་གྲོལ་བཏང་ཡོད་ཀྱང་། དགེ་བསྐོས་ཚེ་བརྟན་རྒྱལ་ལ་ཟླ་3པའི་ནང་རྨ་ལྷོ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ལོ་2དང་ཟླ་6གི་བཙོན་འཇུག་ཁྲིམས་ཐག་བཅད་དེ་བཙོན་ཁང་དུ་བཅུག་ཡོད་པ་རེད། བཙོན་འཇུག་གི་ཁྲིམས་ཐག་ཕོག་དགོས་པའི་རྒྱུ་མཚན་ནི་རང་ལུས་མེར་སྲེག་བཏང་མཁན་རྡོ་རྗེ་ལྷུན་གྲུབ་ཀྱི་གདུང་ཐལ་ལྡན་རྒྱུ་དང་འབྲེལ་བ་ཡོད་བཟོ་འདུག་ལ། རང་ལུས་མེར་སྲེག་གི་ཞིབ་འཇུག་དང་འབྲེལ་དགོན་པར་ལས་བྱེད་ཡོང་སྐབས་མི་འདོད་པའི་སྐད་ཆ་བཤད་པ་དང་འབྲེལ་བ་ཡོད་སྐོར་གནས་ཚུལ་ཐོན་གྱི་འདུག་བདུན་ཕྲག་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་སྣེ་ཁྲིད་དེ་གཞུང་འབྲེལ་མ་ཡིན་པའི་བོད་མིའི་ཁྲིམས་ལུགས་རིག་པ་བའི་ཚོགས་པ་གསར་པ་བཙུགས་པ་རེད། ཚོགས་པའི་ལས་ཁུངས་རྡ་རམ་ས་ལར་བཙུགས་རྒྱུ་དང་རྒྱུན་ལས་འཐུས་མི་ལྔ་བདམས་འདུག་གཟའ་མིག་དམར་ཉིན་ཚོགས་པ་བཙུགས་པའི་སྐོར་གསར་འགོད་གསལ་བསྒྲགས་སྤེལ་བའི་སྐབས་སུ། ཚོགས་པའི་དམིགས་ཡུལ་ནི་ཁྲིམས་ལུགས་ཐོག་ནས་བོད་མིའི་རང་དབང་འཐབ་རྩོད་བྱ་རྒྱུ་དང་། རྒྱལ་སྤྱིའི་ཐོག་ནས་བོད་ནང་འགྲོ་བ་མིའི་ཐོབ་ཐང་སྐོར་ལ་གླེང་སློང་བྱས་ཏེ་རྒྱབ་སྐྱོར་འཚོལ་རྒྱུ། བཙན་བྱོལ་ནང་གི་ཁྲིམས་ལུགས་རིག་པ་ཚང་མ་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་ཐོན་པའི་ལས་ལ་བརྩོན་རྒྱུ། ཁ་ཡོད་ལག་ཡོད་ཐོག་ནས་ཁྲིམས་ལུགས་ཐོག་ནས་དཀའ་ངལ་འཕྲད་མཁན་ཉམ་ཐག་རྣམས་ལ་རོགས་པ་བྱ་རྒྱུ་སོགས་རེད་འདུག་ཚོགས་གཙོ་རྒྱ་རི་བདེ་ཆེན་རྒྱལ་མོ་རེད་འདུག་གཟའ་ཟླ་བ་དང་ཟླ་7པའི་ཚེས་1རྒྱ་གར་བྱང་ཕྱོགས་ཧི་མ་ཅལ་གྱི་མངའ་ཁོངས་སུ་ཡོད་པའི་བོན་པོའི་གཞིས་ཆགས་ཐོབ་རྒྱལ་གསར་པར་བོན་བུ་ཁྱིམ་ཁང་དབུ་བརྙེས་ནས་མི་ལོ་25འཁོར་བའི་དུས་དྲན་མཛད་སྒོ་ཚོགས་ཡོད་པ་རེད། བོན་བུ་ཁྱིམ་ཁང་གི་རྩེད་ཐང་དུ་དཔལ་རྒྱལ་བ་སྨན་རིའི་དཔོན་སློབ་ཡང་སྟོན་འཕྲིན་ལས་ཉི་མ་རིན་པོ་ཆེ་མཆོག་དང་སྐུ་མགྲོན་གཙོ་བོ་དཔལ་ལྡན་མི་དབང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་སྐུ་ཚབ་ཤེས་རིག་དྲུང་ཆེ་སྟོབས་རྒྱལ་ཚེ་རིང་སོགས་ཕེབས་པ་དང་། སྐྱ་སེར་མི་མང་600ཙམ་འཛོམས་ཡོད་འདུག་བོན་བུ་ཁྱིམ་ཁང་ནི་བོན་པོའི་ཕྲུ་གུ་ཚོར་དམིགས་ཏེ་སློབ་གྲྭའི་ཉལ་ཁང་བཙུགས་པ་ཞིག་དང་། བོན་གྱི་གཞིས་ཆགས་སུ་བཙན་བྱོལ་བོད་མིའི་གཞིས་ཆགས་གཞན་ལྟར་བོད་པའི་སློབ་གྲྭ་ཡོད་པ་རེད། དེ་ནས་བདུན་ཕྲག་འདིའི་གཟའ་སྤེན་པ་ཉིན་སྐུ་ཡི་འཁྲུངས་སྐར་འཁེལ་གྱི་ཡོད་པས། ད་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་སེ་ར་ཆོས་སྒར་དུ་འཁྲུངས་སྐར་སྲུང་བརྩིའི་སྐབས་སུ་སྐུ་དངོས་སུ་ཆིབས་བསྒྱུར་གནང་རྒྱུ་ཡིན་པ་རེད། ལྷོ་ཕྱོགས་བོད་མི་ཚོས་འཁྲུངས་སྐར་སྲུང་བརྩིའི་ཆེད་དུ་གྲ་སྒྲིག་ཤུགས་ཆེན་པོ་བྱེད་ཀྱི་ཡོད་འདུག་མཚམས་འདི་ནས་ང་ཚོའི་གཟའ་ཕུར་བུའི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།